འབྱུང་ལྡན་སངས་རྒྱས་ཉི་མ་གཅིག་བོད་ཆུ་ཕོ་སྟག་གི་ལོ་གནམ་ལོ་གསར་དུ་ཚེས་པ་ལ་ངོས་ནས་ཨ་རིའི་རླུང་འཕྲིན་ཁང་བརྒྱུད་ནས་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་དང་འབྲེལ་ཡོད་འདི་བཞིན་གནམ་ལོ་བརྩི་སྲུང་བྱེད་མཁན་ཡོངས་ལ་མཛའ་བརྩེ་ལྡན་པའི་ངང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལོ་གསར་པ་འདིའི་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚང་མས་ལས་རིགས་དང་ལས་སྟངས་ག་འདྲ་ཅིག་གཉེར་བ་ཡིན་ན། དེ་ལ་གྲུབ་འབྲས་ཡིད་དུ་སྨིན་པའི་སྨོན་འདུན་དང་ཅི་བསམ་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་ཏུ་རང་རང་སོ་སོའི་ངོས་ནས་ཡང་རང་ཉིད་གཅིག་པོ་རང་རྒྱལ་གཞན་ཕུང་གི་བསམ་བློ་དེའི་ཐོག་ནས་རང་ཉིད་གནས་སའི་སྤྱི་ཚོགས་དང་ཁོར་ཡུག་ལ་སོགས་པ་དེ་བདག་པོ་དང་། ཨ་ནི་སྤྱི་ཚོགས་དེ་ཡང་འཆམ་མཐུན་གྱི་གནས་ཐུབ་པ་བྱས་པ་ཡིན་ན། སོ་སོ་རང་ཉིད་གོང་དུ་སྨོན་འདུན་ཞུས་པ་ནང་བཞིན་གྱི་བདེ་སྐྱིད་དང་སྐྱིད་པོ་ཅིག་རང་བྱུང་གི་ཆགས་འགྲོ་གི་རེད། དེ་ཡང་རྟེན་འབྲེལ་ཆོས་ཉིད་ཡིན་པ་སོང་ཙང་། ད་སོ་སོ་གི་གནས་སའི་ཁོར་ཡུག་དེ་ཡིན་ན་ཡང་དེ་ཅིག་གཙང་ཉར་དང་བདག་སྐྱོང་ཡག་པོ་བྱེད་དགོས་པ། དེ་ལ་བདག་སྐྱོང་ཡག་པོ་བྱེད་པ་ལ་བརྟེན་ནས་སོ་སོ་རང་ཉིད་ལ་ད་ཅིག་ནད་ན་ཚ་མ་ཡོང་བ་དང་དེ་འདྲའི་གི་ཐོག་ནས་ཡོང་གི་རེད། དེའི་ནང་བཞིན་གི་སོ་སོ་གི་ད་ཅིག་མི་ལ་གཞན་ཕན་གི་བསམ་བློ་ཅིག་བཏང་བ་ཡིན་ན། སོ་སོ་ལ་ཡང་ཅིག་བྱ་བ་ལམ་འགྲོ་ལོ་ན་རེད། དེ་འདྲའི་གི་ཐོག་ནས་ཡོང་ཡ་དེ་ད་ཆོས་ཉིད་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་པ་ཡིན་དུས་ཚང་མས་གི་དེའི་ཐོག་ནས་དགོངས་པ་བཞེས་རོགས་བྱེད་ཟེར་ནས། ད་གནམ་ལོ་གསར་པ་འདི་ལ་ནི་སོ་སོ་གི་ཅིག་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡ་ལ་ཨ་ནི་ལོ་གཅིག་གི་ཉུང་དུ་ཆགས་འགྲོ་གི་རེད། འདི་འདྲའི་གི་བསམ་བློ་ཐོག་ནས་ད་ནི་སོ་སོ་གི་ད་སྤྱི་ཚོགས་ལ་ཞབས་འདེགས་དེ་སྒྲུབ་ཡ་དང་། སོ་སོ་འགྲོ་བ་མིའི་སྐྱེ་བ་ཅིག་བླངས་དུས་ག་ལ་དུད་འགྲོ་སེམས་ཅན་ལས་ཁྱད་དུ་འཕགས་པ་ཅིག་གི་སོ་སོ་གི་ལས་སྟངས་ཅིག་སྒྲུབ་དགོས་གི་རེད་ཟེར་ཏེ། ད་དེ་ཡིན་དུས་སོ་སོ་གཅིག་པོ་ལ་བསམ་བློ་བཏང་དུས་ན་དུད་འགྲོ་སེམས་ཅན་ལ་སོ་སོ་གཅིག་པོ་བསམ་བློ་བཏང་ཐུབ་གི་རེད། དེ་འདྲ་ཡིན་པ་ཡིན་དུས་ད་ཅིག་སོ་སོ་དུད་འགྲོ་སེམས་ཅན་ལས་ཁྱད་པར་དུ་མིའི་སྤྱི་ཚོགས་དང་། ཐ་ན་ཅིག་རྒྱལ་ཁབ་མི་རིགས་དེ་འདྲའི་གི་དོན་དག་ལ་དེ་ཅིག་སོ་སོ་གི་ཞབས་འདེགས་གང་སྒྲུབ་ཡ་གི་དེ་ཅིག་འབད་བརྩོན་གནང་རོགས་ཅིག་ལབ་ནས་ཞུ་ཡ་ཡིན། ད་ལྟ་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་བཅས་ཐ་ཚན་མི་བཙུགས་མ་རོགས། བོད་ཆུ་སྟག་ལོའི་གནམ་ལོ་གསར་ཚེས་ཀྱི་དུས་བཟང་འདི་ལ། གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ། ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། གནམ་ལོ་གསར་པ་འདིའི་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་གསལ་ཐང་ཡོང་བ། བྱ་བ་ལམ་འགྲོ་ཡོང་བ། བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་ཡ་ཡིན། ལྷག་པར་དུ་གནམ་ལོ་གསར་པ་འདིའི་ནང་ལོགས་ལ་ཡང་། རང་རེ་དབུ་ནག་བོད་མི་ཡོངས་ཀྱི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་མགོན་པོ་ཚེ་མཐའ་ཡས་པའི་ངོ་བོར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་ཅི་ཡོད་པ་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཀྱང་ཞུ་ཡ་ཡིན། དེ་བཞིན་དུ། བསྟན་པ་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་ཀྱང་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ། དགེ་འདུན་གྱི་སྡེ་ཐམས་ཅད་ཀྱང་ཐུགས་མཐུན་ཁྲིམས་གཙང་ཡོང་བ། དེ་བཞིན་དུ་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རིགས་སུ་གཏོགས་པ་ཐམས་ཅད་ཀྱང་ཆོལ་ཁ་དང་ཆོས་ལུགས་དང་ལུང་ཚན་ལ་སོགས་པའི་དབྱེ་བ་མེད་པ་ཐམས་ཅད་མཐུན་པའི་ལག་གདང་གཅིག་ཏུ་སྦྲེལ་ནས། ཁྱིམ་ཚང་གཅིག་གི་ཕུ་ནུ་མིང་སྲིང་ནང་བཞིན་བྱས་ནས། བློ་རྩ་བརྟན་པོ་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་བའི་སྨོན་འདུན་ཀྱང་ཞུ་ཡ་ཡིན། དེ་དག་གི་མཐུ་ལ་བརྟེན་ནས། རང་རེ་རྣམས་ཀྱི་སྙིང་ལ་བརྣག་པའི་འདོད་དོན། གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བ་དང་བདེ་སྐྱིད་རང་དབང་གི་སྣང་བ་གསར་པ་མྱུར་དུ་འཆར་ཐུབ་པའི་སྨོན་འདུན་ཀྱང་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་གི་གནམ་ལོ་གསར་བཞད་ཀྱི་དགའ་སྟོན་ལ་བོད་གཞིས་བྱེས་མི་མང་ཡོངས་ལ་དེ་ནས་ལོ་གསར་གྱི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ཕྱོགས་མཚུངས་དེ་ནས་ཞུ་ཡ་གཅིག་ལ་ད་ང་ཚོ་བོད་པའི་ལོ་གསར་རེད། དེ་མིན་གྱི་ཨ་ནི་ཆོས་ཕྱོགས་དང་འབྲེལ་བའི་ཨ་ནི་དུས་སྟོན་མང་པོ་ཅིག་ཡོད་རེད། དེའི་སྐབས་ལ་ང་ཚོ་དེ་ནས་ད་ཡུལ་ལྷ་གསོལ་མཆོད་བྱེད་ཡ་དང་འདི་འདྲའི་སྐབས་ལ་ཡ་དར་ཆ་ ནི་རླུང་རྟ་མང་པོ་སྤར་ཡག་རེད། ད་ག་ནང་བཞིན་ཤོག་དར་མང་པོ་བཀྲམ་ཡག་དེ་འདྲས་ཀྱི་གནས་ཚུལ་རྒྱ་ཆེན་པོ་ཅིག་བྱུང་དང་འབྱུང་བཞིན་པ། འདི་རེད། གཅིག་ནས་དེ་ཚོ་ཆོས་ཕྱོགས་མཛད་སྒོ་ཡང་དག་པ་ཞིག་རེད། ཡིན་ན་ཡང་འདིའི་གི་བྱུང་རྐྱེན་གཅིག་གི་ཐོག་ནས་ཡང་ང་ཚོ་དགོངས་བཞེས་གནང་དགོས་ཡག་གཅིག་ལ། གཅིག་ནས་ང་ཚོ་ཤོག་དར་འདི་ཨ་ནི་མང་པོ་ཅིག་བཀྲམ་ཡོད་དུས་ཨ་ནི་དེ་བས་ག་ས་ག་ལ་ཁྱབ་ནས་ཨ་ནི་སྤྱི་བཏང་གི་ས་ཆ་མང་པོ་ཅིག་ནང་ལ་ཡང་ཁྱབ་ནས་ཨ་ནི་མི་དང་དེ་ཚོའི་གི་རྐང་པའི་འོག་ལ་བརྫིས་འགྲོ་གི་འདུག་བ། དེ་འདྲས་ཀྱི་རྡོག་པའི་འོག་ལ་བརྫིས་འགྲོ་བའི་སྒང་ལ་ཨ་ནི་ཉེས་པ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་ནི་ང་ཚོའི་གཞུང་འདི་འདྲས་མང་པོ་ཅིག་གི་ནང་ལ་ཨ་ནི་དུས་སྙིགས་མའི་དུས་སུ་སངས་རྒྱས་དེ་ཡང་ཨ་ནི་ང་རང་ཚོའི་ཡི་གེ་ལ་སྤྲུལ་ནས་ཨ་ནི་སེམས་ཅན་གྱི་དོན་མཛད་ཀྱི་ཡོད་པ་དེ་འདྲས་གསུངས་ཡོད་རེད། འདི་ཡིན་དུས་དེ་ནི་ཡི་གེ་ལ་སོགས་པ་རྐང་པའི་འོག་ལ་རྡོག་རྫིས་བཏང་ནས་ཉེས་པ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཕྱོགས་གཅིག་ནས་དགེ་བ་རེད་དེ། ཡིན་ན་འདིའི་བྱུང་འབྲས་དེ་དོ་སྣང་མེད་དུས་མ་ཤེས་དུས་ཨ་ནི་ཁ་ཤས་འདི་འདྲས་ཆགས་ཡོང་པའི་སྒང་ལ་ཨ་ནི་ཡང་ང་ཚོ་དགེ་བའི་ཚབ་ལ་ཉེས་པ་བསགས་ཡག་དེ་འདྲས་ཅིག་བྱས། ཨ་ནི་ཕྱོགས་མཚུངས་འདི་ཨ་ནི་དེང་སང་ད་འདི་ག་ས་ག་ལ་བཙོག་པ་མང་པོ་བཟོས་བྱས་ཡང་ཁོར་ཡུག་འདི་ཡང་ཟོག་སེམས་ཅན་འདི་འདྲས་ཀྱིས་ཟས་ནས་འདིའི་རྐྱེན་པས་ཤི་ཆད་བྱུང་ཡག་དང་། ཨ་ནི་ཁོར་ཡུག་བཙོག་པ་བྱེད་ཡག་འདི་འདྲས་ཀྱི་སྐྱོན་ཅིག་མཐོང་ཡོང་གི་འདུག་བ། ད་ག་ནང་བཞིན་རླུང་རྟ་འདི་སྔ་མོ་ཡིན་ན་དེ་ནས་རས་ཐར་གྱི་སྒང་ལ་བརྒྱབ་ཡོང་དུས་རང་བཞིན་གྱི་རས་དེ་ཡོད་དུས་དེ་ནི་ཁོ་རྙིང་པ་ཆགས་སོང་ནས་མེ་བསྲེགས་བཏང་ནས་ཁོ་སྤྱིར་བཏང་གི་གོ་ཐལ་འདྲ་བོ་ཅིག་ཆགས་པ་མ་གཏོགས་ཡོད་མ་རེད། ཡིན་ན་ཡང་དེང་སང་ད་དཔལ་འབྱོར་ཡར་རྒྱས་ཕྱིན་བྱས་ཨ་ནི་གཅིག་ནས་དར་རས་དེ་ཚོ་ད་རག་ཁག་པོ་ཡིན་གྱི་རེད། ཨ་ནི་གཉིས་ནས་མང་ཆེ་དེ་འགྱིག་གི་ད་རས་ཀྱི་སྒང་ལ་ཨ་ནི་བརྒྱབ་བྱས་ཡུན་རིང་པོ་བསྡད་དགོས་པ་རེད། ཨ་ནི་འདི་ད་ཉི་མ་འདི་གའི་རྙིང་པ་ཆགས་ཡིན་པའི་སྒང་ལ་མེ་ལ་བཏང་ཡིན་པའི་སྒང་ལ་འདི་འགྱིག་གི་དེ་རྫས་འགྱུར་འདི་ཨ་ནི་དེའི་དུག་རླངས་དེ་ཧ་ཅང་གི་དཔེ་བཙོག་པོ་ཅིག་ང་ཚོ་ཁོར་ཡུག་གི་ཐོག་ལ་སྐྱོན་ཡིན་པ་དེ་བཤད་མ་དགོས་པ། ཨ་ནི་མ་ཟད་འདི་ང་རང་ཚོ་རྫས་ཀྱི་རིགས་དེ་ཚོ་མེ་སྲེག་བཏང་པའི་སྒང་ལ་ཡུལ་བདག་གཞི་བདག་དེ་ཚོ་ལ་ཡང་ཕོག་ཐུག་སོང་བྱས་དེའི་རྐྱེན་གྱིས་ཡང་ཨ་ནི་ང་རང་ཚོ་མི་དང་སེམས་ཅན་ཚང་མ་ལ་ནད་ལ་སོགས་པ་ཡོང་ཡག་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་འདིའི་ཐོག་ལ་ཚང་མ་ལོ་དགོངས་པ་ཅིག་བཞེས་ནས་ཤོག་དར་འདི་ཉུང་ཙམ་བཏང་ཡག་ཅིག་དང་། ཨ་ནི་གཉིས་ནས་འདིའི་རས་གཞི་དེ་ཚོ་ཅིག་ད་དེང་སང་གི་ཅིག་རས་སྒང་ཅིག་བྱུང་ཐབས་ཅིག་རང་བཞིན་གྱི་ཕར་མེད་པ་བྱེད་ཡག་གི་མེ་སྲེག་བཏང་མི་དགོས་ཡག་དེ་འདྲས་ཀྱི་རྒྱུ་ཆའི་སྒང་ལ་ཅིག་དར་རས་རེད། ཤོག་དར་རེད། དེ་འདྲས་མང་ཙམ་སྤེལ་ཐུབ་ཡག་གི་ཐབས་ཤེས་ཤིག་གནང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ཉེས་པ་མ་བསགས་ཡག་དང་ཁོར་ཡུག་དང་གང་ག་ལོ་ལ་ཕན་ཐོགས་ཡོང་ས་རེད། འོ་དེ་ཚང་མ་ལོ་ཐུགས་ལ་བཞེས་རོགས་གནང་ཞུ་ཡག་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཡིན། ཨ་རིའི་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ངས་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་འཛིན་པ་ཡོངས་ནས་བོད་རྒྱལ་ལོ་2149 རབ་གནས་ཆུ་ཕོ་སྟག་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་ང་ཚོའི་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་བསླུ་བ་མེད་པའི་སྒོ་ནས་ཡོང་གི་ཡོད་པ་ཡིན་དུས། དེ་ནས་འབྲས་བུ་འཕྲལ་དང་ཕུགས་ཐམས་ཅད་ལ་བདེ་ཞིང་སྐྱིད་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། དེ་ནས་དེ་ཡི་རྒྱུ་གཙོ་བོ་སེམས་པ་བཟང་པོ་དང་སེམས་པ་བཟང་པོས་ཀུན་ནས་བསླངས་པའི་དེ་ནས་ལུས་ངག་གི་ལས་བཟང་པོ་བྱེད་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་དེ་ནས་རང་གཞན་ཐམས་ཅད་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཀྱི་ཡོད་རེད། སེམས་པ་བཟང་པོ་ཞེས་པ་དེ་ཡང་གཙོ་ཆེ་ཤོས་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། ང་ཚོ་དུས་རྒྱུན་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཞེས་གསུངས་པ་ནང་བཞིན་བྱས་ནས། དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་མ་སྐྱེས་པ་སྐྱེ་བའི་ཐབས་དང་། སྐྱེས་པ་དེ་ཚོ་མི་ཉམས་རྒྱུན་འཁྱོངས་ཡོང་བའི་ཐབས་ལ་སྒོ་ཀུན་ནས་འབད་བརྩོན་རྒྱ་མི་ཆུང་བ་ཅིག་གནང་ཐུབ་པ་ཡིན་ན། དེའི་སྒོ་ནས་དེ་ནས་འཕྲལ་དང་ཕུགས་ལ་བདེ་ཞིང་སྐྱིད་པ། ང་ཚོ་ཚང་མ་ལོ་མཐུན་ལམ་གྱི་དམ་ཚིག་གོང་བུ་གཅིག་གྱུར་གྱི་ངང་གནས་ཐུབ་པ། ཕན་ཚུན་གཅིག་གིས་གཅིག་ལ་མཛའ་བརྩེའི་འདུ་ཤེས་སྐྱེ་ཐུབ་པ། དེ་ཙམ་དུ་མ་ཟད་གཙོ་ཆེ་ཤོས་དེ་འདྲས་ཀྱི་ཐོག་ནས་དེ་ནས་ང་ཚོ་གི་ཚེ་རབས་འདི་ཕྱི་ཐམས་ཅད་ཀྱི་དེ་ནི་སྐྱབས་དང་མགོན་དང་དཔུང་གཉེན་མཚུངས་ཟླ་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོའི་བཀའ་སྒྲུབ་ཐུབ་པ་དང་། རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་ཐུབ་པ། དེ་འདྲས་ཀྱི་དགོས་པ་དགེ་མཚན་རྒྱ་ཆེན་པོ་ ཡོད་པ་ཡིན་དུས། ཚང་མས་དེའི་ཐོག་ལ་ཐུགས་བརྩོན་གནང་རོགས་གནང་ཞེས་ནས་ཞུ་ཡ། དེ་ལྟར་གནང་ཐུབ་པ་ཡིན་ན་དངོས་གནས་དྲང་གནས་མིང་དོན་མཚུངས་པའི་ལོ་གསར་པ་དེ་ཙམ་དུ་མ་ཟད། ལོ་ཐམས་ཅད་ལ་དེ་ནས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཅིག་ཏན་ཏན་ཡོང་གི་རེད་བསམ་པའི་ཡིད་ཆེས་ཞུ་གི་ཡོད། མཐའ་དོན་སླར་ཡང་ཚང་མ་ལོག་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། ཆོས་ཀྱི་ལྷུན་པོར་རྟག་རིང་བཞུགས་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། འོ་ལགས་སོ། ད་དེ་རིང་ཨ་རིའི་བརྙན་འཕྲིན་ཁང་གིས་འབོད་སྐུལ་བྱས་པ་ནང་བཞིན་བོད་རབ་གནས་ལྕགས་སྟག་ལོའི་ནས་ལོ་གསར་གྱི་ཉི་མ་ལ་ནས་བོད་གངས་ཅན་གྱི་ནས་ཡུལ་གྲུ་ཀུན་ལ་བཞུགས་པའི་ནས་ཤ་རུས་གདུང་རྒྱུད་གཅིག་པའི་སྤུན་ཟླ་བོད་མི་ཡོངས་ལ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་རང་ཚོའི་ནས་བོད་ཀྱི་ལུགས་སྲོལ་ལྟར་གྱི་ད་ལོ་གསར་བ་འདིའི་ནང་ལ་ནས་ད་ཚང་མ་ལ་བོད་མི་ཤ་རུས་གདུང་རྒྱུད་གཅིག་པ་ཚང་མ་ཡོངས་ལ་ནས་ཅིག་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་དང་ནས་ཅི་བསམ་གྱི་དོན་ཐམས་ཅད་ཡིད་བཞིན་འགྲུབ་པ་འོ་ལ་སོགས་པ་མདོར་ན་ནས་ལོ་འདིའི་ནང་ལ་བཀྲ་ཤིས་ཤིང་ཕུན་སུམ་ཚོགས་པ་ཡོང་བ་ལ་སོགས་པ་གི་ནས་སྨོན་འདུན་ཞུ་བ་དང་། འོ་དེ་ནས་ང་རང་ཚོའི་ད་འདོད་དོན་གྱི་བསམ་དོན་ནས་ཐམས་ཅད་གེགས་མེད་ཡིད་བཞིན་དུ་འགྲུབ་པ་དང་། འོ་ལྷག་པར་དུ་ད་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་གོང་ས་ལྷ་མིའི་རྣམ་འདྲེན་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་ནས་བསྟན་འཛིན་གྱི་སྐྱེས་བུ་རྣམས་ཀྱི་སྐུ་ཚེ་རིང་བ་དང་མཛད་འཕྲིན་རྒྱས་པ་འོ་ལ་སོགས་པའི་སྨོན་འདུན་ཞུ་བ་ཡིན། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་རྒྱུན་དང་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ཞེས་པའི་སྨོན་པ་དང་བཅས་ནས་ཨ་རིའི་ད་རླུང་འཕྲིན་ཁང་གིས་འབོད་སྐུལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ག་ནང་བཞིན་འདི་ནས་ལྷན་རྒྱས་ལ་ཡང་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་གི་འོ་སྨོན་འདུན་གྲངས་མེད་དང་བཅས་ནས་བཀྲ་ཤིས་བདེ་ལེགས་ནས་ཐུགས་རྗེ་ཆེ། ཆུ་སྟག་གནམ་ལོའི་རང་ཤག་གསར་དུ་མངོན་པར་བསྡུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་དབུས། བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་དང་། གཞིས་བྱེས་གཉིས་ནས་ཕེབས་པའི་ཨ་ནི་སེར་སྐྱ་ཡོངས་རྫོགས་ཐམས་ཅད་ལ་ཨ་ནི་གནམ་ལོའི་རང་ཤག་གསར་དུ་མངོན་པ་དེ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་གནམ་ལོ་འདིར་ཨ་ནི་ད་ག་ཚོད་རེད། གནམ་ལོ་འདིར་ང་རང་ཚོ་ནམ་རྒྱུན་ནང་བཞིན་བཤད་ཡོད་ག་ལ། ནད་མུག་འཁྲུག་རྩོད་ལ་སོགས་པའི་མི་མཐུན་པའི་རྒུད་པ་ཐམས་ཅད་ཕར་རང་སར་ཚར་ནས་ཆོས་ལྡན་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་ཡོང་བ་ཅིག་དང་། རེད་བ། ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡག་གི་ཆེད་དོན་དུ་ཨ་ནི་ཚང་མ་གིས་ཨ་ནི་ག་སོགས་རེ་དགོངས་པ་བཞེས་ཡ་རེད། ཨ་ནི་དེའི་ནང་ནས་ད་དེ་ནི་ང་ལོ་འདི་ལ་༸གོང་ས་༸སྐྱབས་མགོན་ཆེན་པོས་ང་རང་ཚོ་ད་ལྟ་བར་དུ་བཀའ་དྲིན་ཡང་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཆེན་པོའི་བཀའ་དྲིན་གྱིས་ཕར་འཚོ་ནས་འདུག་བསྡད་ཡོད་པ་རེད། བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད། ཡིན་ཙང་བཀའ་དྲིན་པ་དེ་དག་ལ་ཨ་ནི་ག་སོགས་རེད། ཕན་པའི་ལམ་དུ་མཆོད་པ་བྱེད་པ་ནི། བསྒོ་བའི་ངང་བཞིན་དང་དུ་ལེན་པ་ཡིན་གསུངས་པ་ནང་བཞིན། ཇི་ལྟར་གསུངས་པ་ནང་བཞིན་རང་གིས་ལག་ལེན་དུ་བྱས་ཏེ། ཅི་གསུང་བཀའ་བཞིན་སྒྲུབ་པའི་དེ་ད་ང་རང་ཚོ་ག་སོགས་རེད། ད་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་ཉིད་ཨ་ནི་ག་སོགས་མཉེས་པར་བྱེད་པ་གི་རྒྱུའི་གཙོ་བོ་དེ། ཨ་ནི་ཅི་གསུང་བཀའ་བཞིན་སྒྲུབ་པ་དེ་རེད། ཅི་གསུང་བཀའ་བཞིན་སྒྲུབ་ག་དུས་བཀའ་སློབ་གང་གནང་བ་དེ་དག་སེམས་ལ་བཞག་ནས་རང་གིས་གང་ལག་ལེན་གང་ཅི་ཐུབ་ཐུབ་ཐུབ་བྱེད་པའི་ལག་ལེན་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཡིན། དེ་ནི་དེ་འདྲ་བའི་ག་འདྲ་ཨ་ནི་ལོ་གསར་པ་དེ་ཕར་འདའ་ཐུབ་ཡ་བྱེད་ཀྱི་ཨ་ནི་ཚང་མས་དགོངས་པ་བཞེས་རོགས་གནང་། ཨ་ནི་མཐའ་དོན་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་ཡིས་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་རྒྱས་པ་དང་། འཇིག་རྟེན་གྱི་ཁམས་སུ་དམག་འཁྲུག་མུ་གེ་སོགས་མི་མཐུན་གྱི་རྒུད་པ་ཐམས་ཅད་ཨ་ནི་རང་སར་ཞི་ནས་ཆོས་འབྱོར་བདེ་སྐྱིད་འཚོ་བ་དང་། ཨ་ནི་ གཞིས་བྱེས་ལྷན་ཚོགས་ཀྱི་ལུགས་གཉིས་ཆོས་སྲིད་ཀྱི་དགའ་སྟོན་ལ་དུས་མྱུར་བ་མྱུར་ཉིད་དུ་ལོངས་སྤྱོད་པ་གི་ཨ་ནི་སྨོན་འདུན་ཞུ་རྒྱུ་ཡིན། དེ་ཚང་མ་བཀྲ་ཤིས་བདེ་ལེགས། ད་བཀའ་ཤག་སྐབས་16པ་སླེབས་བྱས་ཨ་ནི་ལོ་གསར་ཐེངས་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ཨ་རིའི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་གྱི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ཨ་ནི་ཐོག་མ་བཀྲ་ཤིས་བདེ་ལེགས་དང་། ལྷག་པར་དུ་ཨ་ནི་ཅིག་ད་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོ་གི་གནམ་ལོ་གསར་དུ་བཞད་པའི་དུས་སྟོན་དང་འབྲེལ་བྱས་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ཡ་སྐབས་16པའི་བཀའ་ཤག་གི་ཚབ་ཞུས་བྱས་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། རྣམ་པ་ཚོ་ནད་མེད་ཚེ་རིང་དང་སོ་སོའི་གི་ད་ཅིག་འདོད་པ་ཡོད་པ་གཞི་བཟུང་བྱས་བྱས་ལས་ལ་འབད་པ་འདི་གའི་ད་གྲུབ་འབྲས་དེ་བཞིན་ཡག་པོ་ཞིག་ཐོན་པའི་རེ་བ་འདུག་བྱས་ནས་ཞུ་གི་ཡོད། ཨ་ནི་ད་ཡིན་ད་ལོ་གསར་གྱི་དུས་སྟོན་འདི་དང་སྟབས་བསྟུན་བྱས་ད་དམིགས་བསལ་ཅིག་བར་ལམ་སྤྱི་ཚོགས་ནང་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་ཡོད་མེད་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་འདྲ་བོ་དེ་འདྲ་མང་པོ་ཅིག་ཁ་ཤས་ཀྱིས་ཆེད་མངགས་ཡང་བླངས་བྱས་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་ད་རིང་ནན་ཏན་བྱས་ནས་ཞུ་ཡ་དེ་ག་རེ་ཡིན་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་ཡིན། གསལ་ཐང་སྣང་དག་རྩ་བ་ཉིད་ནས་མེད། སྐུ་ལྷོད་ལྷོད་བྱས་ནས་བཞུགས་ཡོད་ཟེར་བྱས་འདི་ད་ལྷག་པར་དུ་བོད་ནང་ཡོད་མཁན་བོད་མི་ཚོ་ཡིན་ན་ཐུགས་འཚབ་ཏན་ཏན་ཆེན་པོ་ཡོད་རེད། བཙན་བྱོལ་ནང་ལོགས་ལ་ད་རང་ཡོད་རེད། དེ་ཡིན་བསམ་པ་ཐུགས་འཚབ་གནང་མི་དགོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་ཡག་ཐག་ཆོད་ཡོད་ཟེར་བྱས་འདི་ཞུ་ཡ་གཅིག་འདུག་ཟིན། ཨ་ནི་གཉིས་པ་དེ་ག་ད་ང་ཚོ་ད་ཅིག་བཀའ་ཤག་སྐབས་16སླེབས་བྱས་ཨ་ནི་ལོ་གསར་གྱི་བར་དུ་ད་ལོ་མ་ཟིན་ཞིག་ཟླ་བ་དགུ་ཞིག་འདུག་ཟིན་དུས་ཚོད་འགྲོ་གི་ཡོད་རེད། ཨ་ནི་འདིའི་དུས་ཡུན་རིང་ལ་ཡིན་པ་ཡིན་ནའི་ད་ང་རང་ཚོ་དེ་མང་གཙོའི་གི་འགྲོ་ལུགས་དང་དེ་འདྲའི་ཐོག་ནས་བར་ཆད་ཕྲན་བུ་ཕྲན་བུ་དེ་འདྲ་འཕྲད་པ་རེད། ཡིན་པ་ཡིན་ནའི་བར་ཆད་དེ་གའི་ཚང་མ་ལོ་ལྡོག་ཨ་ནི་སྐབས་དེ་དུས་ཀྱི་དཀའ་ངལ་ཚོ་གོ་སྐབས་ལ་ངོས་འཛིན་བྱས་བྱས་ཨ་ནི་ད་ལྟ་བར་དུ་ང་ཚོ་ལས་དོན་བྱེད་ཡ་ཚོ་ཚང་མ་ལོ་ཅིག་འཆར་གཞི་ལྡན་པ་དང་། ཨ་ནི་མ་འོངས་པ་ཕུགས་འཕེར་ཡོང་ཡ་གི་ཆེད་དུ་ད་ལྟའི་གི་དགོས་མཁོ་ལ་ལྟ་དགོས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ཕུགས་རྒྱང་རིང་པོའི་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཡིན་བསམ་པ་ང་ཚོ་ཅིག་བོད་མི་གཅིག་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཡིན་ནའི་འདྲ་འདུག་ཨ་ནི་མི་བསྐོ་སྟངས་ཡིན་པ་ཡིན་ནའི་འདྲ་འདུག་སྒྲིག་གཞི་གི་འགྲོ་སྟངས་ཡིན་ནའི་དེ་ཚོ་ཚང་མ་ལོ་ལ་ཡང་དོ་སྣང་བྱས་ནས་ད་ཅིག་སྒྲིག་འཛུགས་ཀྱི་སྒྲོམ་གཞི་འདྲ་བོ་ཚོ་ང་ཚོ་ཧྲག་ཏག་ཏག་བཟོས་བཞག་ཡོད། ད་ནང་བཞིན་གྱི་ང་ཚོ་ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་ཡིན་པ་ཡིན་ནའི་རེད། དེ་ཚང་མ་ལོ་ལ་ཡང་ཨ་ནི་ཅིག་དོ་སྣང་ཆེན་པོ་བྱས་བྱས་དེ་ཚོའི་ཅིག་མ་འོངས་པ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་དཔེ་འཆར་གཞི་ཡག་པོ་བྱས་ནས་སྒྲིག་ཡག་གི་སྒྲིག་ནས་འགྲོ་ཡག་གི་བང་འདྲ་བོ་དེ་ཆ་ཚང་ཅིག་འདུག་ཕྱིན་སྒྲིག་བཞག་ཡོད། དེ་ཡིན་དུས་ཙམ་པ་ལ་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ང་རང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་སོང་ཙང་ད་ད་ལྟ་བར་དུ་བོད་པའི་འཐབ་རྩོད་དེ་ཅིག་སྲ་བརྟན་པོ་ཅིག་དང་ཅིག་འཛམ་བུ་གླིང་འདི་ནང་གནས་ཐུབ་ཡག་ང་ཚོ་མི་འབོར་གྱི་གྲངས་ཀ་ཉུང་ཉུང་རེད་དེ་ཡིན་ནའི་དེ་ཅིག་སྐྱབས་བཅོལ་གྱི་སྤྱི་ཚོགས་གཞན་དང་མ་འདྲ་བ་བྱས་བྱས་ང་ཚོ་གནས་ཐུབ་ཡག་དང་དེ་འདྲས་དེ། ད་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་པའི་སོང་ཙང་ཨ་ནི་ཁོང་གི་དགོངས་པ་གང་ཡིན་པ་དེ་གས་དེ་ང་ཚོ་སྒྲུབ་ཡ་ལ་འབད་བརྩོན་ཞུ་དགོས་ཡ་དེ་ད་གལ་ཆེན་པོའི་ནང་ནས་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་གྱི་ད་བོད་ནང་ཡོད་མཁན་བོད་མི་ཚོ་འདས་པའི་ལོ་60 70་རིང་ག་ལ་ཡ་ད་སོ་སོའི་གི་སྲོག་ཡོན་ཆད་ནས་བློས་བཏང་བྱས་ཨ་ནི་བོད་དོན་གྱི་འཐབ་རྩོད་སྒང་ལ་ཡ་ཞུགས་ཡོད་རེད། ཨ་ནི་འདས་གསོན་ཚང་མ་ལོ་ལ་ཡ་གང་ལྟར་ཅིག་ཁྱེད་ཚོའི་ཅིག་སྙིང་སྟོབས་དང་ལྷག་བསམ་དང་ཨ་ནི་ཆོད་སེམས་དེ་གས་དེ་ལ་ཡང་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། ད་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ང་ཚོ་དེ་བསམ་ཚུལ་མི་མཐུན་པ་ཕྲན་བུ་ཕྲན་བུ་དེ་འདྲ་དེ་ཁོ་སྤྱི་ཚོགས་ག་འདྲ་ཞིག་ཡིན་པ་ཡིན་ནའི་ཡོང་ཡག་གི་རང་བཞིན་རེད། དེ་འདྲ་རེད་དེ་ཡིན་ནའི་ད་རེ་ཟུང་རེ་ཟུང་གི་ད་དུང་ཆེད་མངགས་ཅིག་ད་རྒྱ་ནག་གཞུང་གི་ཅིག་ག་རེ་ཟེར་དགོས་རེད། ད་རྒྱུག་ཁྱི་བཟོ་འདྲ་ཅིག་བྱས་བསྡད་མཁན་དེ་འདྲས་ཡོང་གི་ཡོད་རེད། ད་ནང་བཞིན་དོལ་རྒྱལ་གྱི་རྗེས་འབྲང་པ་བྱས་བྱས་ཡང་སྤྱི་ཚོགས་ནང་དཀྲུག་བསྡད་མཁན་དེ་འདྲས་ཡོང་གི་བསྡད་ཀྱི་ཡོད་རེད། ཡིན་དེ་ཚོ་རེ་ཟུང་རེ་ཟུང་མ་གཏོགས་ཅིག་གི་བཙན་བྱོལ་ནང་ལོགས་ལ་བོད་མི་མང་ཆེ་བ་ཅིག་ད་བར་ལམ་ང་ཚོའི་འོས་བསྡུའི་སྐབས་ལ་གནས་ཚུལ་ཕྲན་བུ་ཕྲན་བུ་བྱུང་ཡོད་རེད། དེ་ནས་ད་འདས་པའི་ཟླ་བ་དགུ་ཙམ་འདུག་བལྟས་ཡོང་དུས་ཙམ་པ་སྤྱི་ཚོགས་མར་ག་ལ་གང་འཚམ་ཅིག་ལྷིང་འཇགས་འདུག་ཕྱིན་ཕྱིན་ཡོད་པའི་གནས་སྟངས་འདུག་དེ་ཡིན་དུས་ཁྱེད་རང་ཚོ་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་ཚོ་ནང་ཁུལ་ཅིག་ཕར་ཚུར་འཁོན་འཛིན་བྱེད་ཡ་དང་དེ་ཚོ་ཅང་ག་དེ་ད་རྩ་བ་ཉིད་ནས་ཆོ་ཡོད་མ་རེད། དེ་སུ་གཅིག་ལ་ཕན་ཐོགས་ཡ་ཡོད་མ་རེད། ང་རང་ཚོ་སྒེར་ལ་ཕན་ཐོགས་ཡ་ཡོད་མ་རེད། སྤྱི་པ་ལ་ཕན་ཐོགས་ཡ་ཡོད་མ་རེད། ཡིན་ནའི་ཅིག་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཡིན་ནའི་རེད། གྲོས་ཚོགས་ཡིན་ནའི་རེད། ཁྲིམས་ཞིབ་ཁང་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ཅིག་ཁྲིམས་དང་སྒྲིག་གཞི་མཐུན་མ་མཐུན་དེ་འདྲ་བྱུང་བ་ཡིན་ན་མི་དགོངས་ཚུལ་དང་ཅིག་འཐུས་ཤོར་འདྲ་བོ་དེ་འདྲ་འགྲོ་གི་ཡོད་པ་ཡིན་ན་ཨ་ནི་དེ་ཚོའི་དགོངས་ཚུལ་གསུང་ཡ་ཚོ་མི་ཐོབ་ཐང་རེད། དེ་གསུང་དགོས་ཀྱི་རེད། དེ་མ་ཡིན་པའི་གི་ད་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་གཞི་མེད་ཀྱི་སྐྱོན་བརྗོད་ཟུར་པ་ཚོ་རྩ་བ་ཉིད་ནས་མ་བྱེད་ན་ང་རང་ཚོ་སྤྱི་པ་ལ་ཡ་ཕན་ཐོགས་ཡོང་གི་རེད་བྱས་བྱས། དེ་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། ངས་འོས་བསྡུའི་སྐབས་ནས་ཞུ་བསྡད་པ་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་བཀའ་ཤག་ངོས་ནས་ཅིག་ལྟ་སྟངས་དེ་ཅིག་སུའི་ཕྱོགས་ཡིན་དང་མིན་དང་ཆོལ་ཁ་ག་བ་ནས་ཡིན་དང་མིན་དང་འོས་སུ་ལ་འོས་བླུགས་ཡོད་དང་མེད་དང་དེ་ལས་རྩ་བ་ཉིད་ནས་མེད་པ་བྱས་བྱས་ཨ་ནི་ཚང་མ་ལོ་ལ་ཡང་ཅིག་སྤྱི་སྙོམས་རང་བྱས་བྱས་འདུག་ཕྱིན་ད་ནི་ཅིག་ལས་ཀ་བྱེད་ཡ་དང་ཨ་ ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ད་ང་ཚོ་འདས་པའི་རྙོག་དྲ་རྐྱང་རྐྱང་སྒང་ལ་རྩོད་པ་རྒྱག་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་མ་འོངས་པ་ལ་ཡ་ད་ཅིག་ག་རེ་ཡིན་པ་ཡིན་ནའི་ང་ཚོ་མདུན་སྤོས་བྱས་བྱས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་བོད་པའི་འཐབ་རྩོད་ཀྱི་ཅིག་ང་ཚོ་ཅིག་གོང་བུ་འདི་ནུས་པ་གཅིག་ལ་བསྒྲིལ་ནས་ཨ་ནི་གྲུབ་འབྲས་དེ་ཡང་དེ་འདྲ་ཅིག་ཐོན་ཡོང་ཡག་གི་རེ་བ་དེ་ཡོད་པ་རེད། དེ་ཡིན་ཙམ་པ་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་ཤིག་དེ་ཚོ་གས་དེ་གས་དེ་ད་ཅིག་ཉན་པ་ཙམ་ཅིག་མ་ཡིན་པའི་བྱས་བྱས་ལག་ལེན་ནང་ལ་འཁེལ་ཐུབ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ལྷ་ཆོས་སྐྱོང་སྲུང་མའི་ཚོགས་གྲོགས་འཕྲིན་ལས་དང་ང་རང་ཚོ་མི་མང་ངོས་ནས་ལས་ཀ་ག་རེ་བྱེད་པ་ཡིན་ན་ལྷག་བསམ་རྣམ་དག་དང་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་དང་དེ་ཚོ་མཐུན་པ་ཅིག་བྱས་པ་ཡིན་ན། ང་ཚོ་ནང་ཁུལ་རྙོག་དྲ་ཡོང་དགོས་ཡ་ཡོད་མ་རེད་ལ། ནོར་འཁྲུལ་ཆེན་པོ་དེ་འདྲའི་བཟོ་དགོས་ཡ་དེ་འདྲའི་ཡོང་གི་མ་རེད། དེ་ཡིན་པས་སོང་ཙང་ཨ་ནི་ཚང་མས་དེ་ཚོ་ཚང་མ་དམ་དོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་སླར་ཡང་ཨ་ནི་གནམ་ལོ་གསར་དུ་བཞད་པ་ལ་ཡ་ཨ་ནི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཚོ་ཨ་རི་རླུང་འཕྲིན་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་ཡ་དང་། ད་རྣམ་པ་ཚོ་བརྒྱུད་ནས་ད་ལྟ་བོད་རང་གནས་ཆུ་སྟག་གི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་གི་དགའ་སྟོན་ལ་གཞིས་བྱེས་བོད་མི་ཡོངས་དང་ནི་བོད་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལོ་གསར་པའི་ནང་ལོགས་ལ་ད་ཕྱི་རྒྱལ་གྱི་བྱ་བ་ཐམས་ཅད་ལེགས་འགྲུབ་ཡོང་ཡག་གི་སྨོན་འདུན་ཞུ་ཡ་དང་། ཨ་ནི་ལྷག་པར་དུ་ང་ཚོ་ད་ལྟ་བོད་ཀྱི་བོད་ནང་གི་གནས་སྟངས་རེད། བོད་ཕྱི་ལོགས་ཀྱི་གནས་སྟངས་རེད། གང་ཅིའི་ཐོག་ནས་ད་དུས་ཚོད་དཀའ་ངལ་ཅན་འདྲ་བོའི་གནས་སྟངས་ཆགས་བསྡད་རེད། དེའི་ནང་ལོགས་ལ་ད་ཚང་མས་ཀྱི་ནུས་པ་གཅིག་སྒྲིལ་གྱི་ཐོག་ནས་ཕྱིར་བོད་ཀྱི་བསོད་ནམས་གོང་མཐོར་གཏོང་ཐུབ་ཡ། ནི་ལྷག་པར་དུ་བོད་ཀྱི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་དེ་ཚོ་ཚང་མ་ཡང་ད་ཅི་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ། ནི་ཉམས་པ་སླར་གསོ་བྱེད་ཐུབ་ཡ། ཚང་མས་འགན་བཞེས་ཐུབ་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད། ནི་ང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་སྤྱི་དང་ནི་བོད་མི་ནང་ཁུལ་གཅིག་སྒྲིལ་གྱི་ཐོག་ལ་ནི་ལོ་གསར་པ་འདིའི་ནང་ལོགས་ལ་ཚང་མས་ནུས་པ་མཉམ་སྤུངས་དང་ཕྱར་གྲུ་མཉམ་འདེགས་ཞུ་ཐུབ་ཡ་གི་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་སུ་མ་མཆིས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ནི་གོང་གི་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། ནི་བོད་ཀྱི་བདེན་དོན་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ།